འོ་ལགས་སོ། ད་དེ་རིང་ང་ཚོ་འདི་ལྷག་བཅས་བཤད་པ་དེ་རེད། ལྷག་བཅས་བཤད་པ་དེ་ནང་ལོགས་ལ་རྩ་ཚིག་ནང་ལ་ག་རེ་བསྟན་ཡོད་ཟེར་ན། ལ་དོན་སུ་ལ་ཨུ་ཕྱིས་ནས་དེ་ལ་གསུམ་པ་དང་པོ་སྦྱར། དེ་ལ་ཨ་ལ་གསུམ་པ་སྦྱར། དེ་ནི་ལྷག་མ་དང་བཅས་པའོ་ཟེར་ནས་བསྟན་པ་རེད། ཨ་ནི་འདི་གི་དོན་དག་དེ་ང་རང་ཚོ་དབྱངས་ཅན་གྲུབ་པའི་རྡོ་རྗེ་ནང་ལོགས་ལ་སྟེ་དེ་སོང་ལྷག་བཅས་དེ། ཨ་ནི་ད་དེ་ཀ་ང་བ་མ་མཐའ་མའི་ནང་ལ་ས་དེ་ཐོབ་ཟེར་གྱི་ན་རོ་ལ་ས་དྲང་ད་དེ་ཟེར་གྱི། ཨོ་འདི་ཐོབ་ཐང་དང་བཅས་པ་མ་སོང་བྱ་བ་ཅིག་རེད། ད་འདིའི་ནང་ནས་ས་ད་ཏ་ཏ་ཡི་འགྲེང་བུ་ཏེ་དེ་དངོས་སུ་བསྟན་པ་རེད། ད་རྩ་ཚིག་ཁོ་རང་གི་ལ་དོན་སུ་ལ་ཨུ་སི་ཟེར་ཡོང་དུས་ཙ་ནས་ལ་དོན་སུ་ར་རོ་དུ་ན་ལ་ཏུ་ཟེར་ཡོང་གི་སུ་ཅིག་ཡོད་རེད་བ། དེ་ལ་ཨུ་ཟེར་ཡོང་དུས་ཞབས་ཀྱུ་དེ་ཕར་ཕྱིས་ནས་གཡོག་གཉིས་བྱས་ནས། དེ་ནས་དེ་ལ་གསུམ་པ་དང་པོ་སྦྱར་ཟེར་ཡོང་དུས་གསུམ་པ་དང་པོ་ཟེར་ཡོང་དུས། ཏ་དེའི་ནང་གི་ཡི་གེ་དང་པོ་དེ་རེད། བྱས་ཙང་ཏ་དེའི་ནང་གི་ཡི་གེ་དང་པོ་དེ་ག་རེ་ཟེར་ན་ཏ་རེད་བ། ཏ་དེ་སྦྱར་བ་ཡིན་ན་ག་རེ་ཆགས་པ་རེད། ས་ད་ཏ་ཆགས་པ་རེད། དེ་ལ་ཨ་ལ་གསུམ་པ་སྦྱར་ཟེར་དུས་ཨ་ལ་གསུམ་པ་ཟེར་དུས་ཙ་ནས་འགྲེང་བུ་རེད། གི་གུ་ཞབས་ཀྱུ་འགྲེང་བུ་བྱས་དུས་གོ་རིམ་བྱས་ཡོང་བ་ནི་འགྲེང་བུ་ཆགས་ཀྱི་ཡོད་རེད། དེ་སྦྱར་ཡོང་དུས་ཙ་ནས་ས་ད་ཏ་ཡི་འགྲེང་བུ་ཏེ་ཆགས་པ་རེད་བ། འོ་བྱས་ཙང་ས་ད་ཏ་ཏ་ཡི་འགྲེང་བུ་ཏེ་ཟེར་གྲུབ་པའི་ཡི་གེ་དེ། བེད་སྤྱོད་བཏང་ཡོང་དུས་ག་རེ་འདྲ་ཅིག་ལ་ཆགས་ཀྱི་ཡོད་རེད་ཟེར་ན། ལྷག་བཅས་ཟེར་ཡ་དེ་ཆགས་ཀྱི་རེད་ཟེར། དེ་ནི་ལྷག་མ་དང་བཅས་པའོ་ཟེར། འདི་ལྷག་མ་དང་བཅས་པ་ཟེར་དུས་ག་རེ་ལྷག་མ་དང་བཅས་པ་སྟོན་གྱི་ཡོད་རེད་ཟེར་ན། བརྗོད་དོན་ལྷག་མ་འདྲེན་པ། བརྗོད་ཀྱི་དོན་གང་ཡང་རུང་བ་ཞིག་ད་ལྟ་བཤད་བསྡད་པ་ཡིན་ན་དེ་གི་ས་ད་ཏ་ཏ་ཡི་འགྲེང་བུ་ཏེ་ཟེར་ཏེ་བེད་སྤྱོད་བཏང་ཡོང་བ་ཡིན་ན་ད་བརྗོད་ཀྱི་དོན་ལྷག་མ་ཡོད་རེད་ད་ཟེར། ད་དུང་གཞན་དག་ཀྱང་ཡོད་ད་ཟེར་མ་སྟོན་བྱེད་ག་ཅོ། ད་མཚམས་སྦྱོར་ཟེར་ན་མི་འདུག་ཕྲད་དེ་འདྲ་ཅིག་རེད་ཟེར་གསུངས་པ་རེད། བྱས་ཙང་ད་འདི་གི་ཤུགས་བསྟན་ལ། ད་དང་པོ་30་པ་ཁོ་ན་དབུ་བཙུགས་ཡོང་དུས་ནས། རྫོགས་ཚིག་ནས་བྱས་ཨ་ནི་ཡང་འཇུག་ནས་བྱས་དེ་ནས་ལ་དོན་ནས་བྱས་དེ་ནས་ཁ་སང་ད་ལྟ་འདི་ལྷག་བཅས་ནས་བྱས་ཆ་ཚང་དེ་ལ་ཤུགས་བསྟན་ཅིག་མཉམ་པོ་ཕེབས་སོང་བ་ར། ད་དངོས་བསྟན་གཅིག་དང་ཤུགས་བསྟན་གཅིག་ཞོར་ལ་བྱས་ན་མ་ཡོང་བ་རེད། དེ་ནང་བཞིན་བྱས་བྱས་ནས་འདི་ནི་ད་ལྷག་བཅས་ས་ད་ཏ་ཏ་ཡི་འགྲེང་བུ་ཏེ་དངོས་སུ་བསྟན། དེ་དང་མཉམ་དུ་ཏེ་དང་དེ་གཉིས་དེ་ཤུགས་ལ་བསྟན་པ་རེད། འདིའི་སྐོར་ལ་སྐད་ཆ་མང་པོ་ཅིག་ཡོང་གི་རེད། ལྷག་པར་དུ་རྟགས་འཇུག་གི་འཇུག་མི་འཇུག་གི་སྐད་ཆའི་སྐབས་སུ་ད་དེང་སང་གི་མཁས་པ་ཁ་ཤས་ཅིག་གིས། རྟགས་འཇུག་གི་གཞུང་འདི་ཚང་མི་འདུག་ཆ་ཚང་མི་འདུག་ག་རེ་ཟེར་ན་འཇུག་མི་འཇུག་གི་རྣམ་གཞག་གི་སྐབས་སུ་ཨ་ནི་ཙམ་པོ་བ་ཟེར་ན་མི་འདུག་སྤྱི་བཏང་ཅིག་གལ་ཆེ་ཡ་ཟེར་ན་གནད་འགག་ཆེ་ཡ་དེ་འདྲ་མང་པོ་ཅིག་འཇུག་མི་འཇུག་སྐབས་སུ་བསྟན་མི་འདུག་ཙམ་པོ་བ་ཅིག་བསྟན། ཨ་ནི་དངོས་གནས་ཅིག་གནད་འགག་བསྟན་དགོས་ཡ་ཅིག་མ་བསྟན་པ་དེ་འདྲའི་གི་འཇུག་མི་འཇུག་གི་རྣམ་གཞག་སྐབས་སུ་ཡང་ཨ་ནི་དེ་འདྲ་འདུག་ཟེར་སྐད་ཆ་བྱུང་གསུང་མཁན་ཡོད་རེད། བྱས་གང་ལྟར་དུས་ཚོད་དེ་ཚང་མ་དངོས་བསྟན་ཤུགས་བསྟན་རང་བྱས་ནས་ཕེབས་སོང་བ་རེད། ད་དཔེར་ན་ཆ་བཞག་བྱས་པ་ན་ང་རང་ཚོ་འདི་ནི་འདི་རེད་བ། ཏེ་དང་དེ་གཉིས་ཀ་ཤུགས་བསྟན་ལ་ཕེབས་སོང་། ད་དུས་ཚོད་དེ་གཞུང་ཚང་མི་འདུག་ཟེར་གསུངས་ཏེ་དགོངས་ད་དེ་ནི་30་པ་མགོ་ནས་མར་ཆ་ཚང་དེ་འདྲ་རེད་གོ། ད་ཁ་སང་དཔེར་ན་འབྲེལ་སྒྲའི་སྐབས་སུ་ཡང་དེ་ནས་ཤུགས་བསྟན་མང་པོ་ཅིག་སླེབས་སོང་། བྱེད་སྒྲའི་སྐབས་སུ་ཡང་ཤུགས་བསྟན་སླེབས་སོང་། རྫོགས་ཚིག་སྐབས་སུ་ཡང་ཤུགས་བསྟན་སླེབས་སོང་། དེ་ནས་སྔོན་འཇུག་རྗེས་འཇུག་བཤད་པའི་སྐབས་སུ་ཡང་འཇུག་དེ་ཡང་ཤུགས་བསྟན་བྱས་སོང་། འོ་བྱས་ཙང་དེ་འདྲ་བྱས་ཡིན་དུས་ཙང་ནས་འདི་30་པ་ཁོ་རང་གི་30་པ་དང་རྟགས་འཇུག་གཉིས་ཆ་གི་རྩོམ་འགྲོས་འདྲ་བོ་དེ་དེ་རེད། ད་དེ་ལ་ཅིག་སྐྱོན་བརྗོད་བྱས་བྱས་ནས་ཅིག་ཚང་མི་འདུག་ཟེར་ཏེ་དགོས་ན་མགོ་ནས་མར་ཁོ་རང་འབྲི་སྟངས་དེ་དེ་རེད། འོ་དེ་བྱས་བྱས། དེ་བྱས་དུས། ད་འདི་ལ་སྐད་ཆ་ཅིག་ཡོང་གི་ཡོད་རེད། ས་ད་ཏ་ཏ་ཡི་འགྲེང་བུ་ཏེ་ཟེར་ཡ་དེ་དང་། ཏ་ཡི་འགྲེང་བུ་ཏེ་ཟེར་ཡ་དེ་དང་ད་ཡི་འགྲེང་བུ་ཏེ་གསུམ་དེ། ཐོབ་ཐང་གི་རྣམ་གཞག་ཅིག་བཤད་ཡོང་དུས་ཙང་ནས། ག་ང་ད་ན་བ་མ་འ་ལ། ས་ད་ཏ་ཏ་ཡི་འགྲེང་བུ་ཏེ་སྦྱར་དགོས་ཡོད་རེད། མཐའ་མེད་བཅས་པ་ལ། དེ་ནས་ན་ར་ལ་ས་ལ། ཏ་ཡི་འགྲེང་བུ་ཏེ་དེ་སྦྱར་དགོས་ཡོད་རེད། རྗེས་འཇུག་ད་ཡི་འཇུག་ལ་ད་ཡི་འགྲེང་བུ་ཏེ་དེ་སྦྱར་དགོས་ཡོད་རེད། ད་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་དུས་ཙང་ནས་ད་དེ་ཧ་ལམ་འདི་བཟོ་འདྲ་བོ་ཅིག་མེད་འགྲོ་བསམ་བསམ་ཅིག་ཆགས་བསྡད་ཡོད་རེད། ག་ང་ད་ན་བ་མ་འ་དེ་ཚོ་ཆ་ཚང་ལ་ཡང་འཇུག་ཐོབ་ཀྱི་ཡོད་རེད་བ། ཡང་འཇུག་ས་ཐོབ་ཀྱི་ཡོད་རེད། ཐོབ་རུང་བ་ཤ་སྟག་རེད། བྱས་ཙང་དེ་འདྲ་བྱས་ཡོང་དུས་ཙང་ནས། ཡང་འཇུག་ས་ཐོབ་ས་དེ་ཚོའི་གྲས་ལ་འབྲི་སྟངས་རྙིང་པའི་ནང་ལོགས་ལ་ཡང་འདི་དཔེ་མང་པོ་རེད། ས་དེའི་འོག་ལ་ཏ་དེ་བྲིས། ཐོག་གི་ས་དེ་ག་ཡང་། ཡང་འཇུག་གི་གོ་ཆོད་པ་གང་ཞིག་ལ་ཨ་ནི་ས་ད་ཏ་ཏ་ཡི་འགྲེང་བུ་ཏེ་གི་གོ་ཆོད་པའི་བཟོ་འདྲ་བོ་ཅིག་བྱས་ནས་དེ་འདྲའི་བསྡུས་ཚིག་བྲིས་བཞག་པ་མང་པོ་ཞིག་རེད། དེ་བྱེད་དུས་ཙང་ནས་འབྲི་སྟངས་དེ་དེ་འདྲའི་འགྲོ་བྱེད་བྱས་ནས་དེ་ནས་འཁྲུལ་ནས། ད་ག་རེ་ཟེར་རོ། གོམས་གཤིས་ཟེར་ན་མི་འདུག་དེ་འདྲའི་འགྲོ་བྱེད་མ་འབྲི་ལུགས་འབྲི་སྟངས་འགྲོ་བྱེད་དེ་འདྲའི་འགྲོ་བྱེད་ནས་མར་འཁྲུལ་ཡོང་བ་མེད་འགྲོ་བསམ་བསམ་འགྲོ་བྱེད་ཡོད་རེད་ད། དང་པོ་ཡོང་ས་འགྲོ་བྱེད་དེ། དེ་ནས་མཐའ་མེད་དེ་ཚོ་ལ་ཡང་། ད་མཐའ་མེད་དེ་ཚོ་ལ་ཡང་འདི་སུམ་རྟགས་ཐུབ་པའི་སྐབས་ཡོད་རེད། མཚམས་རྩ་དཔེར་ན་ད་འབྲི་སྟངས་རྙིང་པ་དེ་ཚོ་འདྲ་བོ་བྱས་ན། མ་མདའ་འ་བྱས་ནི་འ་མཇུག་ལ་ས་ཟེར་བརྒྱབ་བཞག་པ་འདྲ་བོ། བར་ད་ད་བདའ་འ་བདའ་བྱས་ནི་འདིའི་མཇུག་ལ་ས་བརྒྱབ་བཞག་པ་འདྲ་བོ། འོ་དེ་འདྲས་བྱས་ཡོང་དུས་ཙང་ནས་འ་གི་མཇུག་ལ་ཡང་མཐའ་མེད་དེ་ཚོ་ལ་ཡང་སུམ་རྟགས་ཐུབ་པའི་སྐབས་ཡོད་པའི་དབང་དུ་བྱས་བྱས་ནས་དེ་ནི་ས་མཐའ་དེ་ད་འདི་ན། ག་ང་ད་ན་བ་མ་ཟེར་དུས་དེ་ཚོའི་གྲས་དང་མཉམ་དུ་མཐའ་མེད་དེ་ལ་ཡང་ས་མཐའ་ཐུབ་པ་དེ་དེ་འདྲས་ཅིག་བྱས་མེད་འགྲོ་བསམ་བསམ་གྱི་ཡོད་རེད། ད་དེ་དཔྱད་པ་གནང་ན་འགྲིག་གི་རེད། དེ་འདྲས་ཅིག་མེད་འགྲོ་བསམ་ས་རེད། དེ་མ་གཏོགས། ཏེ་དང་ས་ད་ཏ་ཡི་འགྲེང་བུ་ཏེ་གཉིས་དེ་ལ་དེ་འདྲའི་གི་སྦྱོར་ཚུལ་ཁག་བྱེད་དགོས་ཡ་གི་རྒྱུ་མཚན་གསལ་པོ་ཅིག་དགོས་ཀྱི་རེད། འདི་གཅིག་རེད་ཤག་དེ་ནས་ཏ་ཡི་འགྲེང་བུ་ཏེ་དེ་ན་ར་ལ་ས་ད་དྲག་གི་མཐར་ག་རེ་བྱས་ནས་སྦྱར་བ་རེད་ཟེར། ན་ར་ལ་ས་གི་མཇུག་ལ། ད་ན་ར་ལ་དེ་གསུམ་ལ་ད་དྲག་ཐོབ་ཀྱི་ཡོད་རེད་བ། ད་དྲག་ཐོབ་ཡོང་གི་ཡོད་དུས་ཙང་ནས་སྦྱོར་ཟེར་ཡོང་དུས་ཙང་ནས་ད་དེ་ལ་ས་གི་སྒྲ་ཁྱོན་ནས་སླེབས་ཡག་གི་ད་སྐབས་ཡོད་མ་རེད། དཔེར་ན་ག་ང་བ་མ་དེ་ཚོ་གྲས་ལ་ས་སླེབས་ཡག་གི་སྐབས་མང་པོ་ཡོད་རེད། སྐབས་ཏེ་ལ་ཡིན་འགྲོ། ད་དེ་ལ་ས་གི་ཀ་བ་ཟེར་སྐབས་ཏེ་ཟེར་ཡོང་དུས་ཙང་ནས་ཁོ་ཚོ་ས་གི་སྒྲ་གདངས་དེ་དང་ཏེ་དེ་མཉམ་པོ། སྔ་མ་ཡིན་ན་ས་སྒྲ་དག་པོ་ཡོང་གི་ཡོད་རེད་བ། དེ་བྱེད་དུས་སྐབས་ཏེ་ཟེར་ཡང་འདྲ་བོ་དང་། འོ་ད་དེ་བབས་ཏེ་ཟེར་ཡང་འདྲ་དེ་འདྲའི་འདྲ་བོ་ཅིག་བྱས་ནས་ཕལ་ཆེར་བྱུང་མེད་འགྲོ་བསམ་བསམ་འདྲ་ཅིག་ཡོད་རེད། དེ་རིགས་པ་ཅིག་བསམ་བློ་བཏང་ས་ཅིག་ཡོད་རེད། དེ་ནས་ག་ཡི་ད་ཆ་ཆུང་ཁྱོ་ར་ཁྱོར་ཟེར་ཡང་འདྲ་བོ་དང་། ཙ་ལ་ད་ཙ་ལ་དེ་ཚོའི་གྲས་ལ་ས་རྒྱག་ས་གི་ས་སྒྲ་འཇུག་ས་གི་སྐབས་ཡེ་ནས་ཡོད་མ་རེད་བ། དེ་འདྲའི་གི་སྐབས་མེད་ཡོང་དུས་ཙང་ནས་ཁྱོར་ཟེར་ཡོང་དུས་ད་དེ་མཇུག་ལ་ཏེ་སྒྲ་དེ་ད་ལྷག་བཅས་དེ་འཇོག་དགོས་ན། ཏ་ཡི་འགྲེང་བུ་ཏེ་དེ་རང་མཚམས་ཤོས་ཡོད་རེད། དེ་རང་རེད། དེ་ག་རེ་ཟེར་ན་ས་སྒྲ་རྒྱག་ས་མེད་རེད་བ། དེ་ནས་ས་དེ་མཇུག་ལ། ད་ན་ར་ལ་ས་ད་དྲག་ཡིན་དུས་ཙང་ནས་ཡིན་དང་ཡིན་དེ་ཡིན་པ་བྱེད་ཆོག་ས་དེ་མཇུག་ལ་ག་རེ་བྱས་ནས་ཏ་ཡི་འགྲེང་བུ་ཏེ་རྒྱག་དགོས་ཡོད་རེད་ཟེར་ན། ད་འདི་ལ་བསམ་བློ་ཅིག་བཏང་ས་ཅིག་ཡོད་རེད། ད་ས་ཡི་མཇུག་ལ་ཡང་བསྐྱར་ས་ཡང་འཇུག་ཐུབ་ཀྱི་མེད་ཙང་དེ་འདྲས་མེད་འགྲོ་བསམ་བསམ་གི་བསམ་བློ་ཅིག་བཏང་ན་འགྲིག་གི་མེད་འགྲོ་བསམ་བསམ་རེད། ད་དེ་འདྲའི་འདྲ་ཅིག་བསམ་བློ་བཏང་ན་མ་གཏོགས་དེ་རེད། དེ་མ་གཏོགས་རྗེས་འཇུག་ས་ཐོབ་པའི་སྐབས་སུ་འོག་ལ་ཏ་དེ་ཡང་ཡང་འཇུག་འབྲི་སྟངས་ཁྲིད་བཞག་པའི་སྐབས་དེ་འདྲ་ཡང་ཡོད་རེད། དེ་བྱེད་དུས་ཙང་ནས་འདི་དེ་ད་ཁོ་ཡང་འཇུག་གི་ཚུལ་དུ་ཞུགས་ཀྱི་མེད་ཙང་དེ་འདྲ་བྱས་མེད་འགྲོ་བསམ་བསམ་གི་བསམ་བློ་ཅིག་བཏང་ན་བཏང་ས་ཡོད་རེད། དེ་ཡིན་ན་ཕལ་ཆེར་དེ་རིགས་པའི་འགྲོས་དེ་དེ་འདྲ་ཡིན་ས་རེད་བསམ་བསམ་འདྲ་ཅིག་ཡོད་རེད། ད་འོ་ན་ད་ཡི་འགྲེང་བུ་ཏེ་དེ་ག་རེ་བྱས་ནས་བྱུང་བ་རེད། ད་ཡི་འགྲེང་བུ་ཏེ་དེ། ད་ཡི་མཇུག་ལ་ག་རེ་བྱས་ནས་སྦྱར་བ་རེད་ཟེར་ན། ད་རྗེས་འཇུག་ཡང་ད་ལྟ་འདི། རྗེས་འཇུག་ད་གི་མཇུག་ལ་ཁོ་ད་དེ་རྟགས་ཡང་མཚུངས་པ་རེད། འགྱུར་ཡང་བདེ་བ་རེད། བྱས་ཙང་དེ་འདྲ་བྱས་ཡོང་དུས་ཙང་ནས་དེ་མཇུག་ལ་ད་ཡི་འགྲེང་བུ་ཏེ་དེ་སྦྱར་བཞག་པ་རེད། འོ་དེ་འདྲ་བྱས་བྱས་ནས་གང་ལྟར་ཏེ་དེ་དེ་གསུམ་དེ་གི་ལྷག་བཅས་ཀྱི་མ་སྒྲ་འགྲོས་འདྲ་བོ་ཟེར་ན་སྒྲ་ཡི་འགྲོ་སྟངས་འདྲ་བོ་དེ་ད་དེ་འདྲའི་འགྲོ་ཅིག་རེད་འདོད་རེད། སྒྲ་གི་འགྲོ་ཚུལ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། དེ་ནས་ད་ལྷག་བཅས་དེ་གི་དབྱེ་བ་འགྲོ་གི་རེད་བ། ད་དབྱེ་བ་དེ་ལ་འདི་ལྷག་བཅས་དེ་ལ་དབྱེ་བ་མང་པོ་ཅིག་ཡོད་རེད། ད་འདི་ནང་ན་སྤྱི་བཏང་འདི་སྨྲ་སྒོ་མཚོན་བྱ་ཁོ་རང་ནང་ལ་ཏེ་ཞེས་བྱ་བ་ཏེ་ནི་ལྷག་མ་ཡོད་པ་དང་མཚམས་སྦྱོར་བ་དང་ལྷག་བཅས་དང་སྤྱན་འདྲེན་ལྷག་བཅས་གསུམ་དུ་འདུག་ཟེར་ནས་དེ་འདྲ་བྱས་ནས་མར་གསུང་གི་རེད། ད་མཚམས་སྦྱོར་དང་མཚམས་སྦྱོར་ལྷག་བཅས་སྤྱན་འདྲེན་ལྷག་བཅས། འོ་དེ་དབྱེ་བ་འགྲོ་གི་མ་ཕྱེ་ཡོང་དུས་ཙང་ནས། ད་འདི་ནང་ནས་ད་ལྟ་མཚམས་སྦྱོར་ལྷག་བཅས་དེ། ད་དང་པོ་མཚམས་སྦྱོར་ལྷག་བཅས་དེ། མཚམས་སྦྱོར་ལྷག་བཅས་ཟེར་དུས་ད་དང་པོ་ག་འདྲ་འགྲོ་གི་ཟེར་གི་རེད་ཟེར་ན། ད་ཁ་སང་གོང་དུ་ང་ཚོས་ཕལ་ཆེར་ལྷག་བཅས་ཀྱི་སྐོར་ཏོག་ཙམ་ཅིག་ཕྱིན་པ་རེད། ན་གི་འཇུག་པ་བྱེད་པའི་སྐབས་སུ། དེ་དང་རིགས་འདྲ་བོ་འདྲ་བོ་རེད། ད་མཚམས་སྦྱོར་ལྷག་བཅས་དེ། བྱ་བ་དུས་མཉམ་པ་དང་མི་མཉམ་པ་གང་ཡང་རུང་བ་ཞིག་ད་ཚུར་མཚམས་སྦྱོར་ཅིག་ལྷག་མ་སྟོན་ཅིག་ལྷག་མ་བྱ་བ་ད་དུས་མཉམ་པའམ་དུས་མི་མཉམ་པ་གང་ཡང་རུང་བའི་བྱ་བ་ཅིག་ཡ་ད་གང་ལྟར་མཚམས་སྦྱོར་བྱེད་པ་དེ་འདྲ། ལྷག་མ་འདྲེན་པ་དེ་འདྲ་ཅིག་ལ་ད་མཚམས་སྦྱོར་ལྷག་བཅས་ཟེར་ཡོད་རེད། ད་འདི་ལ་ད་དཔེར་ན། བྱ་བ་རིགས་གཅིག་པ་འདྲེན་པ་དེ་འདྲ་ཡོད་རེད། རིགས་ཐ་དད་དུ་འདྲེན་པ་དེ་འདྲ་ཡོད་རེད། ད་འདི་ནང་ནས་བྱ་བ་རིགས་གཅིག་པ་འདྲེན་པ་དེ་ཚོ་གྲས་དེ་ཚོ་དཔེར་ན་གོ་སྟེ་གོ་ཟེར། ཐོས་ཏེ་ཐོས་ཟེར། སོང་སྟེ་སོང་ཟེར། ད་དེ་ཚོ་གྲས་བྱ་བ་གཉིས་ཀ་རིགས་གཅིག་པ་གཅིག་རྐྱང་། ཨ་ནི་སྒྲ་ཡང་གཅིག་པ་གཅིག་རྐྱང་། བྱས་ཙང་སོང་སྟེ་སོང་ཐ་མ་ཟེར་ཡང་འགྲོ། གོ་སྟེ་གོ་ཟེར། ཐོས་ཏེ་ཐོས་ཟེར། མཐོང་སྟེ་མཐོང་། འོ་ད་དེ་ཚོ་གྲས་དེ་བྱ་བ་ཁོ་རིགས་གཅིག་པ་མ་ཚད་སྒྲ་ཡང་གཅིག་པ་གཅིག་རྐྱང་ཡིན་ཏེ། འོ་དེ་འདྲས་ལ་མཚམས་སྦྱོར་ལྷག་བཅས་ཀྱི་ད་བྱ་བ་རིགས་གཅིག་པ་དང་སྒྲ་གཅིག་པ་ཡིན་པ་འདྲེན་ཏེ་དེ་འདྲས་གཅིག་ཆགས་ཀྱི་ཡོད་རེད། དེ་ནས་ད་དེ་ལ་ཡང་བྱ་བ་རིགས་ཐ་དད་དུ་འདྲེན་མཁན་ཡོད་རེད། དེ་ནས་བྱ་བ་རིགས་ཐ་དད་འདྲེན་པ་དེ་ལ་བྱ་བ་སྔ་ཕྱི་རྒྱུ་འབྲས་ཀྱི་འབྲེལ་བ་ཡོད་པ། བ་སྔ་ཕྱི་རྒྱུ་འབྲས་ཀྱི་འབྲེལ་བ་མེད་པ། ཨ་ནི་བྱ་བ་སྔ་ཕྱི་གཉིས་པོ་དུས་མཉམ་པ་ཡིན་བསྡད་པ། འོ་ད་དེ་འདྲའི་གི་དབྱེ་བ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། དབྱེ་བ་གསུམ་ཡོད་རེད། ད་འདི་ནང་ནས་བྱ་བ་སྔ་ཕྱི་རྒྱུ་འབྲས་ཀྱི་འབྲེལ་བ་ཡོད་བསྡད་པ་འདྲ་བོ་དེ་ཚོ་དེ་མདའ་འཕངས་ཏེ་ཕོག་ཟེར་ཡ་འདྲ་བོ། སོང་སྟེ་སླེབས་ཟེར་ཡ་འདྲ་བོ། ཨ་ནི་ཟ་མ་ཟོས་ཏེ་ལྟོ་བ་འགྲངས་ཟེར་ཡ་འདྲ་བོ། འོ་ད་དེ་ཚོ་གྲས་དེ་ཚོ་ག་རེ་ཟེར་ན། མདའ་འཕངས་པ་རེད། མདའ་འཕངས་པ་དེ་གི་རྒྱུ་ཟེར་ན་མི་འདུག་ཉེར་ལེན་ཟེར་ན་མི་འདུག་དེ་འདྲས་ཅིག་ལ་བརྟེན་བྱས་ནས་མདའ་ཕོག་པ་རེད་མ་གཏོགས་པ་གི་གལ་སྲིད་མདའ་འཕངས་མེད་པ་ཡིན་ན་ཕོག་གི་མ་རེད་བ། ཕོག་པ་དེ་ག་རེ་ཟེར་ན་མདའ་འཕངས་པ་དེའི་འབྲས་བུ་རེད་བ། དེ་ཡིན་དུས་ཙང་ནས་དེ་ཚོའི་གྲས་རྒྱུ་འབྲས་ཆགས་ཀྱི་ཡོད་རེད། དེ་ནས་དེ་ལ་ད་རྒྱུ་འབྲས་མ་ཡིན་མཁན། ག་རེ་ཟེར་བ་རེད། ད་བྱ་བ་རྦད་དེ་ཁོ་རང་ཁ་ཁ་ཡིན་བསྡད་མཁན། རིགས་ཁ་ཁ་ཡིན་བསྡད་མཁན་རྒྱུ་འབྲས་མ་ཡིན་མཁན། ད་ཉི་མ་འདས་ཏེ་སྐད་ཆ་བཤད། ཨ་ནི་ཇ་འཐུངས་ཏེ་ད་ལྷོད་ལྷོད་བསྡད་ཟེར་བཟོ་འདྲ། ཨ་ནི་བསམ་མནོ་བཏང་སྟེ། ག་རེ་ཟེར་དགོས་རེད། སྐད་ཆ་བཤད་ཟེར། ད་དེ་ད་རྒྱུ་འབྲས་ཀྱི་བཟོ་འདྲ་བོ་ཅིག་འགྲོ་གི་འདུག་ད་དེ་ནས་དཔེར་ན་ནང་དུ་སོང་སྟེ་རང་སྦྱོང་བྱས་ཟེར་བཟོ་འདྲ། ཨ་ནི་ཕྲེང་བ་བཟུང་སྟེ་གླུ་དབྱངས་ལེན་ཟེར་བཟོ་འདྲ། འོ་ད་དེ་ཚོའི་གྲས་བྱ་བ་སྔ་ཕྱི་གཉིས་པོ་རྒྱུ་འབྲས་ཆགས་ཀྱི་མི་འདུག་ཨ། ག་རེ་ཟེར་ན། ཕྲེང་བ་བཟུང་བའི་བྱ་བ་དེ་ལ། གླུ་དབྱངས་ལེན་པའི་བྱ་བ་དེ་ཕྲེང་བ་བཟུང་བའི་བྱ་བ་དེ་ལ་ལྟོས་ཀྱི་མི་འདུག་དེ་གཉིས་རྒྱུ་འབྲས་ཆགས་ཀྱི་མི་འདུག་ཕྲེང་བ་མ་བཟུང་བ་ཡིན་ན་གླུ་ལེན་ཆོག་གི་རེད་བ། གླུ་བླང་ཡ་དེ་ཕྲེང་བ་བཟུང་བ་ལ་ཡིན་གཅིག་མིན་གཅིག་ལྟོས་དགོས་ཀྱི་མ་རེད་བ། བྱས་ཙང་དེ་འདྲ་ཅིག་ཡིན་དུས་ཙང་ནས་འདིའི་རིགས་དེ། བྱ་བ་སྔ་ཕྱི་རྒྱུ་འབྲས་མ་ཡིན་མཁན། འོ་བྱས་ཙང་དེ་འདྲ་འགྲོ་གི་རེད། རྒྱུ་འབྲས་མ་ཡིན་མཁན་རིགས་དེ། དེ་ནས་བྱ་བ་དུས་མཉམ་པ་འདྲེན་པ་ཡོད་རེད། བྱ་བ་དུས་མཉམ་པ་འདྲེན་པ་ཟེར་ཡོང་དུས་ཙང་ནས་བྱ་བ་སྔ་ཕྱི་གཉིས་པོ་དུས་མཉམ་ཡིན་བསྡད་མཁན། དེ་ནས་མིག་གིས་ཅེར་ཏེ་བལྟས། ཨ་ནི་ད་ལག་པ་གཡོ་སྟེ་གར་འཁྲབ། ད་ལག་པ་གཡོ་ཡ་དང་གར་འཁྲབ་ཡ་གཉིས་གཅིག་པ་རེད་བ། ཡང་ན་རྐང་ལག་གཡོ་སྟེ་གར་འཁྲབ། ད་ག་ནང་བཞིན་རྒྱུགས་ཏེ། ཨ་ནི་ག་རེ་ཟེར་དགོས་རེད། སོང་སྟེ་རྒྱུགས་ལབ་ཡ་འདྲ། འོ་ད་དེ་ཚོའི་གྲས་དེ་ཚོ་བྱ་བ་དེ་ཚོ་དུས་མཉམ་པ་རེད་བ། དེ་ཡིན་དུས་ཙང་ནས་བྱ་བ་དུས་མཉམ་པ་ལ་འཇུག་མཁན། ཨ་ནི་བྱ་བ་སྔ་ཕྱི་རྒྱུ་འབྲས་ཡིན་པ་ལ་འཇུག་མཁན། ཨ་ནི་བྱ་བ་སྔ་ཕྱི་རྒྱུ་འབྲས་མ་ཡིན་པ་ལ་འཇུག་མཁན། འོ་ད་དེ་འདྲའི་འགྲོ་ཅིག་བྱས་བྱས་ནས་ཁོ་མཚམས་སྦྱོར་ལྷག་བཅས་དེ་ལ་ད་དེ་འདྲའི་འགྲོ་ཅིག་ཁ་ཤས་ཡོད་རེད། དབྱེ་བ་འགྲོ་ཅིག་དེ་ནས་གཉིས་པ་དེ། ད་ལྟ་དམ་བཅའ་ལྷག་བཅས་ཟེར་ཡ་དེ་རེད། དམ་བཅའ་ལྷག་བཅས་ཟེར་ཡོང་དུས་ཙང་ནས་ད་དམ་བཅའ་ལྷག་བཅས་ཟེར་ཡ་དེ་ལ་དབྱེ་བ་མང་པོ་རེད། དམ་བཅའ་ལྷག་བཅས་ཟེར་ཡོང་དུས་ཙང་ནས་བྱ་བ་སྔོན་མ་གང་ཡང་རུང་བ་བརྗོད་ཀྱི་དོན་སྔ་མ་ཞིག་ལ་ཨ་ནི་ཕྱི་མ་དེ་གི་གསལ་པོ་བྱེད་ཡ་གི་ཆེད་དུ། དམ་བཅའ་ཟེར་ན་ད་ངས་ཁས་བླངས་དམ་བཅའ་ག་འདྲ་འདྲ་ཅིག་བྱས་ཡོད་པ་ན་ཁས་བླངས་དམ་བཅའ་གཞི་བཞག་དེའི་སྟེང་དུ་ལྷག་བཅས་ཀྱི་སྒྲ་དེ་འདྲ་ཡིན། ལྷག་བཅས་ཀྱི་ཕྲད་དེ་གིས་དེ་གསལ་བར་བྱེད་པའི་དོན་ལྷག་མ། ལྷག་བཅས་དེ་གིས་ག་རེ་འདྲེན་གྱི་ཡོད་རེད་ཟེར་ན། ངས་དམ་བཅའ་བྱས་བཞག་པའི་དམ་བཅའ་གི་དོན་བརྗོད་བྱ་སྔ་མ་དེ་གསལ་བྱེད་ཀྱི་ཨ་ནི་བརྗོད་ཀྱི་དོན་ཕྱི་མ་འདྲེན་སྲིད། འོ་དེ་དེ་འདྲའི་ཅིག་ལ་ལྷག་བཅས་ཟེར་ཡོང་གི། དེ་དམ་བཅའ་ལྷག་བཅས་ཟེར་ཡོད་རེད། བྱས་ཙང་ངས་དམ་བཅས་བཞག་པའི་ཆོས་དཔེར་ན་ད་དེ་ལ་དབྱེ་བ་བྱས་བཞག་པ་ན་མང་པོ་ཡོད་རེད། ངས་དམ་བཅས་བཞག་པའི་ཆོས་དེ། བུམ་པ་སྟེ་ཟེར། ད་བུམ་པ་ཟེར་ཡོང་དུས་ཙང་ནས་ངས་དང་པོ་རྩོད་གཞི་ཆོས་ཅན་བཟོ་འགྲོ་དེ་གང་ལྟར་དམ་བཅའ་ཡ་ཟེར་ན་མི་འདུག་སོ་སོས་ཁས་བླངས་པའི་ཆོས་དེ་རེད་བ། དེ་ནས་དེ་ཅི་རེད་ཟེར་སོང་ཡིན་ན་ལྟོ་ལྡིར་ཤར་ཕྱོགས་ཆོས་ཅན་དོན་བྱེད་ནུས་པའོ། དེ་མཚན་ཉིད་འདྲེན་པ་རེད། བུམ་པ་སྟེ་ཟེར་ཨ་ནི་ཁོ་དམ་བཅའ་དེ་སོ་སོ་གི་ཁས་ལེན་ཡོད་པའི་ཆོས་དེ་ཡར་བཞག་དེ་ལ་ལྷག་བཅས་ཅིག་བྱ། ཨ་ནི་འདིའི་སྒང་ལ། ལྟོ་ལྡིར་ཤར་ཕྱོགས་ཆོས་ཅན་དོན་བྱེད་ནུས་པའོ་ཟེར་ཡོང་དུས་ཙང་ནས་ད་དེ་ལ་མཚན་ཉིད་འདྲེན་པ་ཆགས་ཀྱི་ཡོད་རེད། འོ་ད་ནང་བཞིན་བྱས། དེ་ནས་དེ་ལ་རྒྱས་བཤད་འདྲེན་པ་དང་། ངེས་ཚིག་འདྲེན་པ། གཏན་ཚིགས་འདྲེན་པ། དབྱེ་བ་འདྲེན་པ། དཔེ་མཚོན་འདྲེན་པ། རྣམ་གྲངས་འདྲེན་པ་བཅས་བྱས་ན་ད་དེ་མང་པོ་ཡོད་རེད། དཔེ་མི་སྲིད་པའི་དབྱེ་བ་མང་པོ་ཡོད་རེད། དེ་ནས་དཔེར་ན་ཆ་བཞག་ཡོད་པ་ན་བུམ་པ་སྟེ། བུམ་པ་སྟེ་དཔེར་ན་གསེར་བུམ་བཞིན་ནོ། འོ་དེ་འདྲ་ཅིག་བྱས་ཡོང་དུས་ཙང་ནི་མཚན་གཞི་འདྲེན་པ་བྱས་སོང་། ལྟོ་ལྡིར་ཞབས་ཀྱུ་ཆུ་སྐྱེས་དོན་གཅིག་འདུས་པ་མཚན་ཉིད་འདྲེས་པ་བྱས། དེ་དཔེར་ན་གསེར་བུམ་བཞིན་ནོ་ཟེར་ཡོང་དུས་མཚན་གཞི་འདྲེས་པ་བྱས། ཨ་ནི་ད་ངེས་ཚིག་འདྲེན་པ་ཟེར་ཡོང་དུས་ཙང་ནས། སངས་རྒྱས་ཏེ། ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སངས་པས་ན་སངས་ཟེར་ནི་ཤེས་བྱ་བློ་གྲོས་རྒྱས་པས་ན་རྒྱས་ཟེར་གི་ཅིག་ཡོད། ངེས་ཚིག་འདྲེན་ཡོང་། འོ་ད་དུས་ཚོད་བྲལ་དུས་ཚོད་ངེས་ཚིག་འདྲེན་ཡོང་འགྲོ། དེ་ནས་ད་ནང་བཞིན་གཏན་ཚིགས་འདྲེན་པ་ཡོད་རེད། གཏན་ཚིགས་འདྲེན་པ་ཟེར་ཡོང་དུས་ཙང་ནས་རྒྱུ་མཚན་འདྲེན་པ། ད་དེ་ལ་རྒྱུ་མཚན་ཡང་དག་དང་རྒྱུ་མཚན་ཡང་དག་མ་ཡིན་པ་ཅི་རིགས་པ་འདྲེན་ཆོག་ར། གཏན་ཚིགས་འདྲེན་པ་དེ་ལ་གཏན་ཚིགས་ཟེར་ཡོང་དུས་རྒྱུ་མཚན་ཟེར་གི་རེད་བ། རྒྱུ་མཚན་ལ་རྒྱུ་མཚན་ཡང་དག་ཡིན་པ་ཡོད་རེད། མ་ཡིན་པ་ཡིན་པ་ཡོད་རེད། ཅི་རིགས་པ་ཡོད་རེད། བྱས་ཙང་དེ་ག་འདྲ་འགྲོ་གི་རེད་ཟེར་ན། དཔེར་ན་མི་རྟག་སྟེ། ད་དེ་ངའི་དམ་བཅའ་རེད། དམ་བཅའ་ངས་ག་རེ་བྱས་ཡོད་རེད། མི་རྟག་པ། མི་རྟག་པ་ངས་ཁས་བླངས་པ་རེད། དེ་གིས་ག་རེ་འདྲེན་དགོས་ཡོད་རེད་ཟེར་ན། བྱས་པ་ཡིན་པའི་ཕྱིར། བྱས་པའི་ཕྱིར། འདི་གཏན་ཚིགས་འདྲེན་པ། ངས་ཁས་ལེན་མི་རྟག་པ་དེ་མི་རྟག་པ་ཡིན་པའི་སྒྲུབ་བྱེད་ཀྱི་གཏན་ཚིགས་འདྲེན་པ། ད་འདི་ལ་གཏན་ཚིགས་ཚད་མ་ཡིན་པ་ཡོད་རེད། གཏན་ཚིགས་ཚད་མ་ཟེར་ན་མི་འདུག་གཏན་ཚིགས་ཡང་དག་ཡིན་པ་ཡོད་རེད། གཏན་ཚིགས་ཡང་དག་མ་ཡིན་པ་ཡོད་རེད། འོ་དེའི་འདྲེན་སྟངས་དེ་ཧ་གོ་དགོས་པ་བྱས། དེ་ནས་ད་ནང་བཞིན་འདི་ལ་དབྱེ་བ་འདྲེན་པ་ཡོད་རེད། དབྱེ་བ་འདྲེན་པ་འདི་ཚོ་སྟབས་བདེ་བོ་རེད། དཔེར་ན་འབྱུང་བ་བཞི་སྟེ། ད་དེ་ངས་ཁས་བླངས་བཞག་པའི་དམ་བཅའ་དེ་རེད། འབྱུང་བ་བཞི་སྟེ། ད་དེ་ལ་ག་རེ་ཡོད་རེད་ཟེར་ན། འབྱུང་བ་བཞི་སྟེ་ས་ཆུ་མེ་རླུང་། འདི་དབྱེ་བ་འདྲེན་ཡོང་གི་འདུག་ད་ནང་བཞིན་བདེན་པ་གཉིས་ཏེ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། ཨ་ནི་དཀོན་མཆོག་གསུམ་སྟེ་སངས་རྒྱས་དང་ཆོས་དང་དགེ་འདུན་ཟེར་བཟོ་འགྲོ། ད་དེ་ཚོ་འདྲའི་དབྱེ་བ་འདྲེན་པ་རེད་བ། དེ་ནས་རྒྱས་བཤད་འདྲེན་པ་ཡོད་རེད། རྒྱས་བཤད་འདྲེན་པ་རེད་དེ་ག་རེ་ཟེར་ན། སྨན་ཏེ། དེ་ནས་སྨན་པ་རྣམས་ཀྱིས་ཞིབ་ཏུ་དཔྱད་པའི་སྒོ་ནས་ཨ་ནི་ནད་ད་སོ་སོའི་ལུས་ལ་ན་ཚ་ག་རེ་ཡོང་དགོས་ན་དེ་གང་དང་དེ་ཚོ་ཕར་འཇོམས་ཡག་གི་ཆེད་དུ་ཨ་ནི་བསྡུ་སྦྱོར་བྱས་བཞག་པའི་ད་རྫས་རྒྱུ་ཆ་རྫས་དེ་འདྲ་ཅིག་རེད། ཨ་ནི་དེ་ཟོས་པ་ཡིན་ན་ཨ་ནི་ན་ཚ་དེ་ཚོ་གང་ལྟར་གཉེན་པོ་ལ་ཏག་ཏག་འགྲོ་ཡག་གི་ཨ་ནི་ད་དེ་འདྲ་གི་ཁྱད་ཆོས་ཡོད་བསྡད་མཁན་ཅིག་ལ་རེད་ཟེར་བཟོ་འདྲ་བོ། འོ་ད་དེ་རྒྱས་བཤད་འདྲེན་གི་ཡོད་རེད། ད་གང་ལྟར་སོ་སོ་གིས་དང་པོ་ཁས་ལེན་ཅིག་བྱས། ཨ་ནི་ད་དེའི་སྟེང་དུ་རྒྱས་བཤད་དེ་གི་གསལ་བཤད་འགྲེལ་བཤད་དཔེར་ན་བདག་མེད་པ་སྟེ་ཟེར། ཨ་ནི་ཆོས་ཐམས་ཅད་རང་ངོས་ནས་བདེན་པར་མ་གྲུབ་པ། ད་བདེན་པས་སྟོང་པ། བདག་གི་བདེན་པས་སྟོང་པ་དེ་འདྲ་ཅིག་ལ་བདག་མེད་པ་རེད། འོ་ད་དེ་གང་ལྟར་དེ་འདྲའི་འགྲེལ་བཤད་རྒྱབ་བྱས་ན། དེ་ཚོ་འདྲ་རྒྱས་བཤད་འདྲེན་པ་རེད། དེ་ནས་བདུན་པ་དེ་ལ་མཚོན་དཔེ་འདྲེན་པ་ཡོད་རེད། མཚོན་དཔེ་ཟེར་དགོས་རེད། ད་གང་ལྟར་མཚོན་བྱེད་ཀྱི་དཔེ་འདྲེན་པ་དེ་འདྲ། དཔེར་ན། ཁྱོད་ཀྱི་བཞིན་རས་ནས་ཨ་ནི། ད་གང་ལྟར་བཞིན་རས་དེ་དཀར་པོ་འདུག་ཟེར་ན་དཀར་གསལ་ཟླ་བ་བཞིན་ཏེ། དཀར་བ་སྟེ་ཟླ་བ་བཞིན་ནོ་ཟེར་འགྲོ། ཁྱོད་ཀྱི་བཞིན་རས་དེ་ཨ་ནི་ནག་པ་དེ། ད་ག་རེ་ཟེར་དགོས་ཟེར་གོ། ཨ་ནི་མུན་པ་བཟོ་འདྲ་བོ་ཅིག་ལབ་དགོས་ན་གང་ལྟར་དཔེ་མཚོན་གྱིས་འདྲེན་དགོས་ཡོད་རེད། ཨ་ནི་ཁྱེད་ཀྱི་གཟུགས་པོ་དེ་ཨ་ནི་དཔེ་དེ་རྒྱགས་པ་རེད་བཞག་རྒྱགས་པ་དེ་དཔེར་ན་ག་རེ་ཟེར་རོ། ཨ་ནི་རྐང་རྩེད་སྤོ་ལོ་ནང་བཞིན་རེད་བཞག་ཟེར་ཡང་འགྲོ། ཡང་མིན་ན་རྐང་པ་དེ་དེ་ནི་སྨྱུག་མ་གི་བཟོ་འདྲ་བོ་ཅིག་རེད་བཞག་ཟེར། གང་ལྟར་དཔེ་མཚོན་གྱིས་འདྲེན་དགོས་ཡོད་རེད། འོ་ད། དཔེ་ཅིག་བཞག་དེ་སྒྲ་ཅིག་སྦྱར། ཨ་ནི་དེའི་མཚོན་དཔེ་དེ་ཡང་འདྲེན་དགོས་རེད། དེ་ལ་མཚོན་དཔེ་འདྲེན་པ་ཟེར་གི་རེད། ཨ་ནི་ད་ནང་བཞིན་མིང་གི་རྣམ་གྲངས་འདྲེན་པ་དེ་འདྲ་ཡོད་རེད། མིང་གི་རྣམ་གྲངས་འདྲེན་ཟེར་ཡོང་དུས་ཙང་ནས་ད། རྣམ་འདི་དཔེར་ན་འདི་རེད། བསིལ་ཟེར་ཅན་ཏེ། ཨ་ནི་ཟླ་བ། ཨ་ནི་ཉི་མ་སྟེ་རྟ་ལྗང་ཅན་ནོ་ཟེར་འགྲོ། ཨ་ནི་ད་ནང་བཞིན་ཅིག་གོ་ཏམ། གོ་ཏམ་སྟེ་ག་རེ་ཟེར་བ་རེད། ང་ཚོས་གོ་ཏམ་བུདྡྷ་ཟེར་གི་རེད་བ། འདི་སྟེ་ཨ་ནི་ད་དབྱིན་ཇི་སྐད་ཐོག་ནས་རྒྱབ་ཡོང་ན་འགྲིག་གི་རེད། ཁྱོད་རང་གི་རྒྱ་གར་སྐད་ཐོག་ནས་གོ་ཏམ་བུདྡྷ་སྟེ་ཨ་ནི་བདག་ཅག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནོ། སངས་རྒྱས་བཅོམ་ལྡན་འདས་ཡིན་ནོ་ཟེར་བཟོ་འགྲོ། གང་ལྟར་ད་སྐད་ཡིག་འདྲ་མི་འདྲ་གི་མིང་གི་རྣམ་གྲངས་དེ་འདྲ་ཡང་འདྲེན་ཆོག་གི་རེད་ལ། ཡང་སོ་སོའི་རང་སྐད་ནང་ལོགས་ལ་ཡང་མིང་གི་རྣམ་གྲངས་མ་འདྲ་བ་མ་འདྲ་བ་ཡོད་དེ་ངས་དེ་ཚོ་ཡང་ཕན་འདྲེན་ཆོག་གི་རེད། ད་གང་ལྟར་མིང་གི་རྣམ་གྲངས་གཉིས་ཡོད་སོང་ཡིན་ན་མིང་གཅིག་དེ་གི་གོ་བརྡ་འཕྲོད་མ་འཕྲོད་ཅིག་བྱས་ཡོང་བ་ཡིན་ན་ངས་དམ་བཅའ་དེ། ད་མིང་དང་པོ་ཡོངས་གྲགས་གཅིག་ཁས་ལེན་ཟེར་ན་མི་འདུག་ད་ཡོངས་གྲགས་ཟེར་ན་མི་འདུག་ཞེ་དྲག་ཡོངས་གྲགས་མ་ཡིན་གྱི་གཅིག་ཁས་ལེན་བྱས། དེའི་མཇུག་ལ་མིང་ཡོངས་གྲགས་གཅིག་ཡ་ད་དེ་གསར་བརྗེ་འདྲ་བོ་ཅིག་ལ་དྲང་པོ་བཟོ་འདྲ་བོ་ཅིག་རེད། ཨ་ནི་བསིལ་ཟེར་ཅན་ཏེ། ཨ་ནི་ད་ཟླ་བ་ཟེར་བཟོ་འགྲོ། ཨ་ནི་རི་བོང་ཅན་ཏེ། ཨ་ནི་ད་ང་རང་ཚོ་ཟླ་བ་ཟེར་དུས་ནམ་རྒྱུན་ཡོངས་གྲགས་རེད་བ། དེ་ཡར་སྒྲུབ་བྱེད་ལ་བཀོད་བྱས་ན་མིང་གི་རྣམ་གྲངས་དེ་འདྲ་འདྲ་ཅིག་བྱས་ན་ལན་ཡང་འགྲོ་གི་ཡོད་རེད། དེ་མིན་ན་ཟླ་བ་སྟེ་བསིལ་ཟེར་ཅན་ཟེར་ན་མ་འགྲོ་བ་ཟེར་གང་ཡོད་མ་རེད། འོ་དེ་འདྲ་རེད། ཡང་དེའི་སྐབས་སུ་ཟླ་བ་ངོ་ཤེས་མཁན་མི་དེ་ལ་བསིལ་ཟེར་ཅན་ངོ་སྤྲོད་བྱེད་པའི་སྐབས་རེད། ཨ་ནི་ཡང་བསིལ་ཟེར་ཅན་ཏེ་ཟེར་ཟླ་བ་ཟེར་དུས་ཟླ་བ་གིས་ཨ་ནི་བསིལ་ཟེར་ཅན་གང་ཡིན་པ་ཚུར་ངོ་སྤྲོད་བྱས་པའི་བཟོ་འདྲ་བོ། གང་ལྟར་ཁོང་གཉིས་གོང་འོག་སྦྱོར་བཞག་པ། གོང་འོག་ག་རེ་ཟེར་རོ། ཏོག་ཙམ་བསྣོར་བཞག་པ་ཙམ་རེད། ཨ་ནི། བྱས་ཙང་ད་དེ་འདྲ་བྱས་ཡོང་དུས་ཙང་ནས། མཚམས་སྦྱོར་ལྷག་བཅས་དང་། ཨ་ནི། དམ་བཅའ་ལྷག་བཅས་གཉིས་དེ་ཕྱིན་པ་རེད། དེ་ནས་ད་ལྷག་བཅས་ཐ་མ་དེ་ག་རེ་ཟེར་ན་གཞན་འདྲེན་ལྷག་བཅས་ཟེར་ཡ་དེ་རེད། ད་གཞན་འདྲེན་ལྷག་བཅས་དེ་ལ་སྐད་ཆ་བཤད་སྟངས་མང་པོ་ཡོད་རེད། ད་གཞན་འདྲེན་ལྷག་བཅས་ཟེར་ཡ་དེ་ལ། ཁ་ཅིག་གི་འདོད་པ་ད་མང་པོ་རེད། ཁ་ཅིག་གི་འདོད་པ་དེ་ཚོ་ཁྱེད་རྣམ་པ་གིས་མར་དེབ་ནང་ནས་ཀློག་བཞག་ན་ཡག་གི་རེད། འདི་ནས་མར་བཤད་བསྡད་ན་ཡང་དུས་ཚོད་ཟ་རོགས་རེད། ཁྱེད་གང་ཅི། འོ་དེ་ཚོ་དེབ་ནང་འདི་ནས་ཁ་ཅིག་གི་འདོད་པ་དེ་མར་ཀློག་ན། དེ་ནས་ངས་སོ་སོ་གི་འདོད་པ་འདྲ་ཅིག་ག་རེ་ཟེར་ན། གཞན་འདྲེན་ལྷག་བཅས་ཟེར་ཡོང་དུས་ཙང་ནས་གོང་གི་ལྷག་བཅས་དེ་གཉིས་ལ་མ་འདུས་པ་གཞི་བཞག་གི་ཐོག་ག་ནས། ད་ལྟ་གི་མཚམས་སྦྱོར་ལྷག་བཅས་དང་དམ་བཅའ་ལྷག་བཅས་གཉིས་ཀྱི་ནང་ལ་མ་འདུས་པ་གཞི་བཞག་བྱས་བྱས་ནས། ཨ་ནི། འདྲེན་ཡུལ་དུ་གྱུར་པའི་བརྗོད་བྱ་དེ་དང་འདྲེན་བྱ་ལྷག་མ་གི་དོན་གང་ཡིན་པ་དེ་གཉིས་ཨ་ནི་རིགས་ཐ་དད་པ་རིགས་གཞན་ཡིན་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲ་ཅིག་ཟེར་ཡོང་དུས་བསམ་བློ་འདི་འདྲ་ཅིག་འཁོར་སྲིད་པ་རེད། ད་གོང་གི་ལྷག་བཅས་དེ་གཉིས་ཡང་དེ་འདྲ་ཅིག་ཆགས་འགྲོ་གི་མི་འདུག་ཨེ་ཟེར་ན་དེ་ཆགས་ཀྱི་མ་རེད། དེ་མི་ཆགས་ཡ་ག་རེ་ཟེར་ན་གོང་གི་ལྷག་བཅས་དེ་གཉིས་ཀྱི་མཚམས་སྦྱོར་ལྷག་བཅས་སྐབས་སུ་ཁོ་རེད། འདྲེན་བྱ་ལྷག་མ་གི་དེ་ཡང་རིགས་གཅིག་པ་རེད། བྱ་བ་རེད། ད་བྱ་བ་རིགས་ག་རེ་ཟེར་རོ། དུས་མཉམ་པ་དང་མི་མཉམ་པ་དང་དེ་ནས་བྱ་བ་རིགས་ཐ་དད་པ་ཟེར་ཡ་འདྲ་མ་གཏོགས་པ་གི་བྱ་བ་རང་རེད། བྱ་བ་དུས་མཉམ་པ། དུས་མི་མཉམ་པ། རྒྱུ་འབྲས་ཡིན་པ། འོ་ད་དེ་འདྲ་བོ་ཅིག་གོ་བྱ་བ་རང་ཅིག་ཡ་དྲངས་བསྡད་པ་རེད་བ། ཡིན་དུས་ཙང་ནས་བྱ་བ་རང་ཆགས་བསྡད་ཡོད་རེད། དེ་ནས། ད་ལྟ་འདི། དམ་བཅའ་ལྷག་བཅས་ཀྱི་སྐབས་སུ། ཆ་ཚང་དེ་ཁོ་རང་ལ་འབྲེལ་བ་ཡོད་རྒྱུ། ངས་དང་པོ་དམ་བཅའ་ཅིག་བྱས་བྱས། ཁས་ལེན་དམ་བཅའ་དེ་དང་འབྲེལ་བ་ཡོད་པ་ཤ་སྟག་ཅིག་ཡར་དྲངས་ཡོད་རེད། རྒྱས་བཤད་ཡིན་ན་རེད། མཚན་ཉིད་ཡིན་ན་རེད། མཚོན་བྱ་ཡིན་ན་རེད། མཚན་གཞི་ཡིན་ན་རེད། དེ་ག་ནང་བཞིན་གྱི་དཔེ་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་དེ་གི་དབྱེ་བ་ཟེར་ན་དབྱེ་བ་ཡིན་ན་རེད། རྣམ་གྲངས་ཡིན་ན་རེད། གང་འདྲ་འདྲ་ཅིག་ཡིན་ན་དེ་དང་འབྲེལ་བ་ཡོད་པ་ཤ་སྟག་ཅིག་ཚུར་དྲངས་ཡོད་རེད། བྱས་ཙང་འདི་བྱེད་དུས་ཙང་ནས། འདི་གཉིས་དེ། དེ་ལ་རྩ་བ་ཉིད་ནས་འགྲོ་གི་མ་རེད། གཞན་འདྲེན་ལྷག་བཅས་ཟེར་ཡོང་དུས་ག་རེ་ཟེར་ན། འདྲེན་བྱེད་ཀྱི་ཆོས་སྔ་མ་དེ་དང་འདྲེན་བྱར་གྱུར་པའི་ཆོས་ཕྱི་མ་དེ་གཉིས་རྦད་དེ། རིགས་ཐ་དད་པ་ཡིན་དེ་ངེས་ཤིང་། དཔེར་ན་ཆ་བཞག་བྱས་པ་ན་ག་རེ་ཟེར་ན། ད་འདི་ནང་འདི་སི་ཏུ་པཎ་ཆེན་ཁོང་རྣམ་པ་དཔེ་བརྗོད་ལ་བཞག་གནང་ཡོད་རེད། འཇིག་རྟེན་དབང་ཕྱུག་འཇིག་རྟེན་དབང་ཕྱུག་ཀྱང་ནི་རོ་ཡི་གཏེར་ཏེ། སྒྲིབ་པ་རྣམ་པར་སེལ་བ་རིག་པས་མཆོད་ཟེར་བཟོ་འདྲ། ད་འཇིག་རྟེན་དབང་ཕྱུག་ཀྱང་ནི་རོ་ཡི་གཏེར། ཨ་ནི་སྒྲིབ་པ་རྣམ་པར་སེལ་བ་རིག་པས་མཆོད་ཟེར། ད་དེ་ཚོ་འདྲེན་བྱ་སྔ་ཕྱི་གཉིས་དེ་དམིགས་བསལ་གང་གས་ཀྱི་འབྲེལ་བ་མི་འདུག་ཨ། ཨ་ནི། ཉོན་མོངས་དགྲ་ཚོགས་འཇོམས་པ་སྟེ། ཡོན་ཏན་ཐམས་ཅད་ཡོན་ཏན་མཐའ་དག་ལྡན་པ་སྟེ། ལྷ་དང་བཅས་པས་བཀུར་འོས་ཏེ་ཟེར་ཡོང་དུས་ཙང་ནས་ད་དེ་ཚོ་འདྲ་གཏེར་སྒྲ་མང་པོ་ཞེ་ཅིག་བརྒྱབ་བཞག་པ་རེད། ཡིན་ན་གཏེར་སྒྲ་སྔ་མ་དེ་དང་གཏེར་སྒྲ་སྔ་མ་དེ་དང་ཕྱི་མ་དེ་གཉིས་ད་བརྗོད་ཀྱི་དོན་གཅིག་པ་མ་རེད། གཅིག་དེ་ནང་བཞིན་དམ་བཅའ་གསལ་བྱེད་ནང་བཞིན་བྱས་བྱས་ནས་སྔ་མ་དམ་བཅའ་ཁས་བླངས་བྱས་བྱས་པ་དེ་འདྲ་གཅིག་ལ་ཕྱི་མ་དེ་གིས་གསལ་བར་བྱས་པ་ཡང་མ་རེད། བྱ་བ་སྔོན་མ་དེ་ལ་བྱ་བ་ཕྱི་མ་མཚམས་སྦྱོར་གྱི་མཐུ་བརྒྱབ་པ་དེ་འདྲ་ཡང་མ་རེད། ད་ཁོ། དོན་གཞན་དང་གཞན་དེ་འདྲའི་དྲངས་སོང་མཁན་གྱི་གཏེར་སྒྲ་དེ་འདྲ་ཅིག་རིགས་ཅིག་ཡོད་དེ་རེད་བ། ད་དེ་ཚོའི་གྲས་ཚང་མ་དེ་ལ། གཞན་འདྲེན་ལྷག་བཅས་ཟེར་ཡོད་རེད། དེ་ག་ནང་བཞིན་དཔེར་ན། འགལ་བ་དེ་འདྲ་འདྲེན་ཡོང་གི་རེད་གོ། དེ་ཚོའི་གྲས། རིགས་ཐ་དད་པ་ཙམ་མ་ཡིན་འགལ་བ་དེ་འདྲ་ཡང་འདྲེན་ཡོང་གི་རེད། དཔེར་ན། གཏོར་བཤིག་གཏོང་བ་སླ་སྟེ། ཡར་བཞེངས་པ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ད། ཁ་ནས་བཤད་པ་ལས་སླ་སྟེ། ཡིན་ན་ཡང་ལག་ཏུ་ལེན་པ་ནི་དེ་ལྟར་མ་ཡིན་ནོ་ཟེར་འགྲོ་བ་དང་། དེ་ག་ནང་བཞིན་ཅིག་དོན་དང་མི་མཐུན་པའི་གི་སྐད་ཆ་བཤད་ཡ་ད་ལས་སླ་སྟེ། དོན་དང་མཐུན་པའི་ལག་ལེན་བསྟར་ན་རེད། བསམ་བློ་བཏང་ན་རེད། དེ་ཚོ་འདྲའི་སྐད་ཆ་བཤད་ཡ་དེ་ཚོ་དཀའ་ལས་ཁག་པོ་རེད་ད་ཟེར་བཟོ་འགྲོ། ད་གང་ལྟར། བྱ་བ་འདྲེན་བྱེད་དུ་གྱུར་པའི་བརྗོད་ཀྱི་དོན་དང་འདྲེན་བྱར་གྱུར་པའི་བརྗོད་ཀྱི་དོན་གཉིས་པོ་རྦད་དེ་འགལ་བ་ཆགས་སོང་། རིགས་མི་མཐུན་པ་ཙམ་དུ། རིགས་ཐ་དད་པ་ཙམ་དུ་མ་ཟད་རིགས་འགལ་བ་ཟེར་ན་མི་འདུག་དེ་གཉིས་ལྡོག་ཕྱོགས་ཏག་ཏག་ཆགས་སོང་། འོ་བྱས་ཙང་དེ་འདྲ་བྱས་ཡིན་དུས་ཙང་ནས་ད་གཞན་འདྲེན་ལྷག་བཅས་ཟེར་ཡ་དེ་ལ་ད་དེ་འདྲ་ཅིག་གོ་བ་ལེན་དགོས་ཡོད་རེད། འོ་ད་དེ་འདྲ་ཅིག་རེད་ཀྱི། ད་གང་ལྟར་དེ་འདྲ་བྱས་ཡིན་དུས་ཙང་ནས། ལྷག་བཅས་ཀྱི། ད་ལྷག་བཅས་ཀྱི་གོ་དོན་ཧ་ལམ་དེ་འདྲ་འདྲ་ཞིག་རེད།